ཨོཾ་སྭསྟི། དེ་ཡང་འཛམ་གླིང་སེང་ཆེན་རྒྱལ་པོ་དགུང་ལོ་15་པ་ཤིང་ཕོ་སྟག་གི་ལོ་ལ་ལྷ་ཆེན་སེང་བ་དཀར་པོའི་ལུང་བསྟན་ལྟར་དུ་བདུད་འདུལ་བའི་ཕྱིར་དུ་ཡར་ཁམས་བྱང་མའི་རི་རྒྱུད་ལ་ཕྱི་སྤྲེལ་གྱི་ར་བ། གཡང་ཕྱི་མཚན་སྲ་སྨུག་པོའི་ཕྱག་ཕུབ་ནས་ལོ་གསུམ་པ་མེ་ཕོ་འབྲུག་གི་ལོ་ལ་ཧོར་ཨ་ཆེན་ཐང་བ་གྲུ་བཞི་སེར་བོ་ཧོར་གྱི་ས་ཆ་སེར་མོ་རག་དུག་མཁར་གྱི་སྡེ་ནས་ཧོར་གྱི་གནམ་གྱི་རྒྱལ་པོ་ཞེས་གྲགས་པ། གུར་དཀར་རྒྱལ་པོ་དེ་ཉིད་རང་ཕུང་བཞིན་ལག་གི་ཆག་སྒོ་དེད་དེ། ཧོར་སྡེ་དམར་ནག་12་ཀྱི་ལས་དམག་དེ་གླིང་ལ་ཕབ། བྱ་ཐུན་སེར་བོ་ཉི་མར་བཏང་བ་ལ་འབྲུག་མོ་མདའ་ཡིས་བརྒྱབ་པའི་མཇུག་སྒྲོ་ས་ལ་གཏོར། དེ་ནས་འབྲུག་མོའི་མཇུག་སྒྲོ་དེ་ནེའུ་ཆུང་གི་ཕྱག་ལ་བཞག་ནས་གདོང་ཁོ་ཞི་དཔོན་སོགས་ལ་རྒྱུ་མཚན་ཞུ་བར་མངགས་སོ། ཡ་ཨ་རོ་ནེའུ་ཆུང་། གཏུམ་མོ་རྟེན་འབྲེལ་ལོག་གཅིག་གི་གླུ་མ་ལེན། བྱ་འདི་བྱ་རྒྱུ་ར་སྒྲུང་འདི་ལོ་རྒྱུས་ད་ས་བོ་ཟིག་ངེས་ཤེས་ནི་རེད་ཡ། ཨ་ལ་ལ་མོ་ཨ་ལ་ལེ་ནི་ཡ། ཡ་ཐ་ལ་ང་ག་འགུ་ལུ་རེ་ཤང་ལ་དམ་འདྲི་མ་རོ་ཅི་ནི་ཡ། ཡ་ས་འདི་ས་ངོ་མ་ཤེས་ན་ཡ། ཡ་འདི་ར་ད་དང་ཁྲ་མོ་རེ་ང་འདྲི་ང་ངོ་མ་ཤེས་ན་ཡ། ཡ་མ་གཞི་དཔོན་པོ་ཁྲོ་རྒྱལ་ཡིན་ཡ། ཡ་ཁར་སང་ཡར་རྩིས་བཟང་བོ་ལ་ཡ་མཚན་བཤད་ཆེན་ངོ་མཚར་བ་ཡ། ཡ་ཡེ་འདྲི་མགོ་ལ་བབ་པ་དེ་ཡ། ཡ་སྒྲོ་ཆེན་སྒྲོ་ཆུང་12་དང་སྒྲོ་མདོག་རྣམ་དྲུག་ཡོད་པ་དེ་ཡ། ཡ་ལག་ལ་ཉིན་གསུམ་ལ་སྒྲོ་དང་ཡ། གླང་ཆེན་འབྲིང་ཆུང་གསུམ་ལ་སྒྲོ་དང་ཚོ་དྲུག་གླང་གི་ལ་སྒྲོ་རེ་ཡ། ཡ་གནམ་ལ་རྒྱལ་དཀར་ཁྲོ་རྒྱལ་བཟང་ཡ། ཡ་ས་ལ་རྟེན་འབྲེལ་ལ་གཉིས་བཟང་བཟང་གསུམ་འཛོམས་པའི་རྟེན་འབྲེལ་འགྲིག་ཡ། ལུ་གུ་ན་ན་བའི་བདུད་རྩི་དང་ཡ། ཡ་མ་ཁུ་ལ་འབྲེལ་བ་མེད་གླང་དཀར་ལྷ་སྡེ་ཐུགས་ལ་ཞོག་ཡ། ཡ་ཡ་ཁྲོ་ཐུང་དབའ་མོ་དར་ཐུང་ཁྱོད། ཁྱོད་མི་ཤེས་ཤེས་མདོག་མ་བྱེད། སྒྲོ་འདིའི་ལོ་རྒྱུས་ད་ངས་ཤེས། བྱ་འདི་གུར་གུར་གི་བླ་བྱ་ཧོ་བྱ་གང་ག་རོ་ཟན་ཟེར་ནོ་རེད། འགའ་རེས་འདིའི་མྱིང་ང་བྱ་ཐུན་སེར་བོ་ཡང་ཟེར་སྲོལ་ཡོད། ད་གང་ལྟར་མ་ཡག་ནོ་ཐག་གི་ཆོད་ད། ད་ཧོར་སེར་བོ་གློ་བུར་དུ་གླིང་ང་ཐོན་བཞག་ན། ད་ཆི་ཟིག་ཡིན་ན་དགའ་གི། ཕུ་ནུ་ཚོ། རེད་རེད། ཁྲ་མོ་ཁོ་ཚང་གི་མ་དེ་ནི། མ་ཚོགས་མ་ཚོགས། ཨ་གླིང་གི་དཔའ་རྟུལ་རྣམ་པ། ཧོར་སེར་བོ་ཚང་གིས་ཚུར་རྒོལ་བཞག་ཐལ། ཚང་མས་དོགས་ཟོན་གྱིས། སྤྱི་དཔོན་རྒྱལ་བོ་ལགས། ཧོར་སེར་བོ་ཚང་གིས་ཚུར་རྒོལ་བཞག་ཐལ། ད་མི་འགྱངས་པར་ཧོར་དམག་ནང་ཐོན་རྒྱུ། ད་ཆི་ཟིག་ཡིན་ན་བཟང་གི། ཡ། འདིར་བཞུགས་ཀྱི་དཔོན་སློབ་རྣམ་པ། སྡེ་ཧོར་རིའི་གླིང་ལ་ཚུར་རྒོལ་འདི་ཚོད་མེད་པའི་ལས་ཀྱི་མ་རེད་དམ། ང་མི་འདུག་ཧོར་དམག་དཀྲུག་ཏུ་འགྲོ། ཡ། འབུམ་པའི་རྒྱ་ཚ་ཞལ་དཀར་ལགས། ཁྱེད་བྱོན་མི་ཉན། གླིང་དཀར་བོའི་དཔོན་པོ་ཇག་ལ་སོང་ན་རྟེན་འབྲེལ་མི་ལེགས་པས་བྱོན་མི་ཉན་ཡ་དཔོན་པོ་ལགས། ལ་ཨ་ལ་ལ་མོ་ལོ་ཨ་ལ་ལེན་ཡ། མ་ཐ་ལ་ངག་གི་འགུག་ལུགས་རེ་སྐྱབས་བླ་མ་ཡི་དམ་ལོ་དཀོན་མཆོག་གསུམ་ཡ། དཔའ་རྒྱ་ཚ་ང་ལ་ལོ་སྡོང་གྲོགས་མཛོད་ཡ། ཡ་ཉོན་དང་ཚ་ཞང་ཡོད་འདམ་མ་ལགས། ང་འབུམ་པ་དཔོན་རུ་ལོ་18ལ་ཡ། ཡང་འདམ་མ་བློན་རུ་ལོ་18ཡ། བློན་ཤ་རི་འདྲ་ནི་འདམ་མ་ཡིན། ཡང་རྒྱལ་ཐབས་འདམ་མའི་ལོ་ཕུ་བོ་རེད་ཡ། ཡང་གཏོང་ཐབས་འདམ་མའི་ལོ་ནུ་བོ་རེད་ཡ། ཡང་ཡོད་ན་དེའི་ཆོག་འདམ་མ་རེད། ཡང་མེད་ན་དེའི་ཕུང་ལོ་འདམ་མ་རེད་ཡ། ཕོ་རྒོད་པོའི་བུ་ལ་ལོ་ཁྱོད་འདྲ་མེད་ཡ། མདའ་ཅན་པོའི་བུ་ལ་ཁྱོད་འདྲ་མེད། ཡང་དཔའ་ཉང་དམར་ཡག་ལོ་དེ་དང་འདྲ་ཡ། ཡང་ཅང་གྲོང་ཧོར་བ་ལོ་ཁྲ་དང་མཉམ་ཡ། ཡང་རྩ་དྲུག་དར་མ་ཡི་ལག་དང་འདྲ། སོ་ཉེར་མི་འགྲོ་ལོ་ཁྱོད་ལ་གདའ་ཡ། ཁྱོད་མ་འདུག་ལ་མོ་ལོ་འགྲོ་སྐོམ་གྱི་ཡ། ཧོར་ཨ་དཀར་རྒྱ་ལམ་གོང་མ་ནས་སྟོད་ཡག་ལ་སེ་རུ་ལོ་ཡར་ཟེར་ནས་ཡ། དེ་ཧོར་བའི་སྟབས་བྲིས་ལོ་དུ་ལ་ཤོ་ཡ། དཔའ་འདམ་མའི་ཐུགས་ལ་དེ་འདྲ་ཞོ། དཔའ་འདམ་མའི་ཐུགས་ལ་ལོ་དེ་འདྲ་ཞོ་ཡ། ཡ། གདུང་འབུམ་པའི་ཞྭ་ལུ་དཀར་བོ་ལགས། སྡེ་ཚོ་ཆེན་ལྷ་སྡེ་དཀར་བོ་ལ། བུ་དཔའ་བོ་ཁོ་འདྲ་ང་འདྲ་འདུག་ཕོ་དེ་འདྲ་དཔའ་རྟུལ་གང་མང་ནས། ང་བུ་ཆུང་ངག་དེ་འདམ་མ་རེད། གསོན་ན་ང་དཀར་ཆུང་འདམ་མ་རེད། ཤི་ན་ང་ཕངས་མེད་འདམ་མ་རེད། རྗེ་གུར་དཀར་ལ་འགྲན་ཡ་མི་ཕོད་ལགས། ཧོར་ཤམ་པའི་ཁ་ཡ་མི་ཡོང་ལགས། ང་མི་འགྲོ་རྩ་བ་དེ་འདྲ་ཡིན། བདེན་ཁུ་འདམ་མ་ལགས། ངེད་དཔོན་སློབ་གཉིས་ཀ་མཉམ་དུ་སོང་ནས་ཧོར་སེར་བོ་རྩ་མེད་བྱས་ཏེ་དཔོན་གུར་དཀར་གི་སྲོག་སྙིང་བླངས་ནས་ཐོན་ཡོང་། ཨ་ལ་མི་བདེན་ཀུ་རེ་ཡིན། གདུང་ཞྭ་ལུའི་སྐལ་ལ་ལྕགས་ཕོད་མེད། སོང་ཟེར་ན་ཤི་སྡོད་ཡུལ་ལ་འགྲོ། ཧོར་སྡེ་བའི་རྟ་དྲེལ་དེད་ནས་ཡོང་། དགྲ་སྟག་ལྤགས་མགོ་ནས་ཉོས་ཏེ་ཡོང་། དུས་དེར་ཚ་ཞང་འདམ་མ་བྱང་ཁྲ་དེས་དབུ་མི་སྐོར་གྱི་འདབ་ར་ཕུབ། རྒྱབ་ཁྲབ་ཁུར་གྱི་རྒྱུན་ཐག་བསྡམས། རྟ་འདོ་བའི་གློ་ལེན་འཐེན། ཆིབས་འདོ་བ་དངོས་གྲུབ་ལྡན་པའི་གོང་དུ་བུད་ནས་ཧོར་དམག་ནང་དུ་གློག་དམར་འཁྱུག་འདྲ་ཞིག་བྱས་ཏེ། ལུས་དཀར་ལ་གྲི་ཤན་བརྒྱབ། བྱ་ཐབས་18རྫོགས། ཐབས་ཟུར་གནམ་ནག་ལངས་འདྲ་ཞིག་བྱས། ཉིན་ལྟ་ཉིན་ནས་བསྡུས། སྲིབ་ལྟ་སྲིབ་ནས་བསྡུས། ཉིན་སྲིབ་བ་ནས་བསྡུས་ཏེ། ཀི་སོ་ཧོ་གསུམ་གྱིས་གནམ་ས་གང་ནས་རྟ་རྣམས་དེད་དེ་སོང་བ་ན། ཧོར་སྡིག་སྤྱོད་ཤམ་པ་རྒྱལ་པོ་དེ་ཉིད་སྟེང་ལོ་ཁྲག་གང་བ་ལྟ་བུ་ཞིག་བྱས་ནས། གོམ་ཚན་ཐམས་ཅད་དུས་གཅིག་ལ་བསྐྱོན། འདོ་བ་རག་རྟ་འཕུར་ཤེས་ལ་སྒ་སྲབ་བྲན་ནས་ར་མདའ་ལ་གློག་དམར་འཁྱུག་པ་ལྟར་སོང་ངོ་། གནམ་ཐེལ་བར་ཐེལ་ས་ཐེལ་གསུམ་ཡ། བློན་ཤན་པ་ང་ཡི་གདོང་གྲོགས་མཛོད་ལ་ཡ། ཡ་དེ་ནས་ཉོན་དང་སྔོན་པོ་བྱ་ཁོ་རེ་ཁྱོད་ཚ་ཞང་འདན་མ་ཡིན་པ་འདྲ་ཡ། ཡང་ཡིན་ན་བསམ་དོན་འགྲུབ་ལུགས་ལ་ཡ། དེ་དེ་རིང་ཤན་པས་མ་ཐུབ་ན་ཁོ་རེ་ང་སྡུག་གཅོད་ཤན་པ་ཁྱོད་དང་འདྲ་ཡ། ཧོར་སེར་རོ་སྔོན་ལ་སྟོན་རྒྱུ་གཅིག་ཡ། དེ་ཕྱི་རབས་གཏམ་རྒྱུད་དྲང་ངེས་ནས་ཁོ་རེ་རྟ་ཁྲ་ཆུ་རྒྱ་མཚོར་རླངས་འཁོར་གསུམ་ཡ། དཔའ་དེ་ཕྱི་དགུང་ལ་བྲག་ལས་བཞི་ཡ། གཏམ་ཨེ་ཟེར་ལྟོས་ལ་མི་ཟེར་ཉོན་ཁོ་རེ་སྤྱིར་གླིང་ལ་དགྲ་ཡ་མ་གསུམ་ཡང་ཡ། ཡང་ཚེ་རབས་སྔོན་མའི་ལས་ཀ་རེད་ཡ། འགྱོད་སེམས་མ་ཡོད་ཀྱང་ངོ་ལས་རེ་ཁོ་རེ་ཁྱོད་ལམ་ཁྲིག་ཡུལ་ལ་དེ་ལྟར་ཤོག་ཡ། ཧ་ཧ་ཧ་ཧ། ཡ་ཁོ་རེ་ཤན་པ་མེ་རུ་ཙེ། མདའ་འཕེན་ན་དེ་འདྲ་འཕེན་པ་མིན། མདའ་དེ་འདྲ་འཕེན་པ་ངོ་རེ་ཚ། དང་པོ་ང་ཡི་གླུ་ལ་ཉོན། གླུ་ཨ་ལ་ལ་མོ་ཨ་ལ་ལེན། མ་ཐ་ལ་ངག་གི་འགུག་ལུགས་རེད་ཡ་ལ། ཧོར་སྡུག་སྐྱིད་ཤན་པ་མེ་རུ་རྩེ་ཡ། ཡང་དེ་རིང་ཁྱོད་ཀྱིས་ཟེར་བ་བཞིན། ཁྱོད་ཡིན་རྒྱུ་ཅིག་རེད་དེ་ཟེར་ཡ་ལ། ང་ཡིན་པ་འདན་མ་བྱང་ཁྲ་ཡིན་ཡ། སྡང་དགྲ་བོའི་གློ་སྙིང་ལེན་མི་ཡིན། ཡ་དེ་ནས་ཉོན་དང་མེ་རུ་རྩེ་ཡ་ལ། མདའ་འཕེན་ན་དེ་འདྲ་འཕེན་ལེ་མིན་ཡ། མདའ་འཕེན་པའི་མཐེབ་རྩེར་ང་ལ་ལྟོས། མགོ་མོག་དཀར་སྟེང་ལ་འཕེན་འདོད་ན་ཡ་ལ། མགོ་སྐྲ་མཚམས་ཡན་ལ་མི་གཏོང་ལོ་ཡ། ཡང་ཀ་ལ་དུང་ཕུར་ཙམ་ཞིག་ལེན། མར་ལམ་ཁྲི་མ་ལ་མི་ངུ་ལོ་ཡ་ལ། སྤྲོ་ལྟར་ང་ཙམ་དེ་མ་ཆེར་ལེ་ཡ། མདའ་ཉག་འཕྲིན་མཐེབ་རྩེར་བཟུང་བའི་ཆོག་གཏམ་ཨེ་ཟེར་ལྟོས་ལ་མི་ཟེར་ཉོན་ཡ་ལ། གླུ་འཁྲུལ་བ་སོང་ན་མཐོལ་ལོ་བཤགས་ཡ། ངག་འཁྱལ་བ་སོང་ན་བཟོད་པར་བཞེས། ཧོར་ཤན་པའི་ཡུལ་ལ་དེ་འདྲ་ཞོག་ཡ་ལ། ཧོར་ཤན་པའི་ཡུལ་ལ་དེ་འདྲ་ཞོག་ཡ། ཡ་དཔའ་ཚ་ཞང་འདན་མ་བྱང་ཁྲ་ལགས། ཤན་པ་འདི་རེ་ཞིག་བསད་མི་ཉན་གི། ཧོར་སྡིག་ཅན་ཤན་པ་དམར་བོ་འདི་སྟེང་ཕྱོགས་གོང་མ་ལྷ་ཡུལ་ནས་གླིང་རྗེ་གེ་སར་རྒྱལ་པོ་དང་ལས་སྨོན་ལམ་འབྲེལ་བའི་སྐུ་མཆེད་ཡིན་ནི་རེད། དེའི་སྟབས་ཀྱིས་འཛམ་གླིང་སེང་ཆེན་རྒྱལ་པོ་གླིང་ཡུལ་ལ་བྱོན་ན་ཅི་གསུང་མི་ཤེས་གི། ཡ་ཨ་ཁུ་དཔའ་ཐུལ་རྣམ་པ། དེ་རིང་ད་ཧོར་གི་རྟ་ཁྱི་གཏུམ་གཅིག་དེད་ནས་རྒྱལ་ཁ་གླིང་ལ་གྲགས་པ་ཟིག་མ་ཡིན་ན་ང་ཨ་ཁུ་ཁྲོ་ཐུང་མིན་ནི་རྟགས་ཡིན་ན། ཨ་ཆི་ཟིག་རེད་གོ། ཞང་ལ་རྟ་མགྲིན་ན་རོ་ཆེ་ཆི་ལ་མ་དེ་ཚོ་ཆི་ཟིག་ཆི་འདྲ་ནི་རེ་རེ་མང་གི། ཞང་ལ་རྟ་མགྲིན་དམར་རོ་ཟིག་མཁྱེན། ཧེ། ཉན་གྱི་མ་རེད་ཡ། ཉན་གྱི་མ་རེད། ཆི་ཟིག་ད་ར་ག་རེད། འདང་ཟིག་རྒྱག་ད་གོ། ད་ནང་ངས་སྐད་ཆ་འདྲ་མིན་སྣ་ཚོགས་བཤད་དེ་ཡོང་ནི་རེད་རེད། ས་ནག་པོ་མདོ་མ་འཇའ་ཡོང་དོན། སྤྲིན་དཀར་བོ་ཐོ་ད་ཅང་ཡོང་དོན། ཧོར་གི་རྟ་ཁྱི་གཏུམ་གཅིག་ཟིན་ནི་ཡིན། ཨ་ཅེ། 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 ད་གང་ལྟར་རྒྱུག་དགོས་ཀྱི་རེད་གོ། མ་རྒྱུག་དེ་ཕྱིར་ར་སོང་ན་ངོ་རེ་ཚ་རེད། ཨང་ལ་འོ། ཨོ། ཨོ་ཡ། ཡིན་གོ་ད་ངར་གཉིས་ཀ་རྒྱུ་བ་དང་། ཨ་ཡ་ཡང་ལ་འོ་རྒྱུ་བ་དང་ད་རེད། ཨོ་ཡ། ཀར་ཀར་ཁྱི་རྒན། དེ་རིང་ཁྱོད་མགོ་ལོག་ཟིག་མ་ལོན་དེ་ང་ཧ་གི་ཁྲོ་ཐུང་ཟེར་ནོ་མྱིང་རང་ང་ཐག་བཏང་ནས་གོ། ཨ་ཀར་ཀར་ཁྱི་རྒན། ཡ། ཧར་བློན་ཚོགས་རྣམ་པ། ཐོན་རྒྱུའི་མྱི་དེ་ཐོན་བཏང་ཐལ། གོ་རྒྱུའི་གཏམ་དེ་གོ་བཏང་ཐལ། དེ་ཡིན་ན་བློན་ཆེན་ཤམ་པ་མེ་རུ་ཁྱོད་སོང་ང་། དཔོན་པོ་ཁྲོ་ཐུང་གན་ཞིབ་ཕྲུག་ཁྲ་གི་བཟུང་འདྲ་ཟིག་ཁྱེར་ཤོག་ང་གན་ན་དྲི་རྒྱུ་མང་བོ་ཟིག་ཡོད་གི། ལགས་སོ་རྒྱལ་པོ། ཤམ་པ། ཤམ་པ་ཡིན་ནོ་ཁོ་ཐག་རེད། མ་བཟང་ཐལ། ཁྲོ་ཐུང་། ཁྲོ་ཐུང་། ཤོར་དོ། ཐེབས་ས་ཡོད། ཡ། ཁྲོ་ཐུང་། ཤམ་པ་ལེ་ལེ། ཤམ་པ་ལེ་ལེ། ང་ཚེ་ཐར་ལ་ཐོངས། ཤམ་པ་ལེ་ལེ། ང་ཚེ་ཐར་ལ་ཐོངས། ཤམ་པ་ལེ། ཁྲོ་ཐུང་། ད་ང་གང་ཟིག་ནས་ཁོང་ནང་ག་ཤང་ལ་དམ་མ་རུ་ཤང་ལ་དམ་མ་རུ་ཤང་། ཡ། ཁྲོ་ཐུང་དཔའ་མོ་བརྡ་གཏོང་། ཁྱོད་ད་འགྲོ་ས་མེད་ལ། ང་ཤམ་པའི་ལག་ཁྱོད་ལྷུང་སོང་ན། ལགས་སོ་ལགས་སོ། ད་ངས་གསོད་ལུགས་གི་སོང་ནི། ཤམ་པ་ལེ་ལེ། ཤམ་པ་ལེ། ཤམ་པ་ལེ་ལེ། ཤམ་པ་ཤམ་པ། ཨོ་ཤམ་པ་ལེ་ལེ། ང་སྲོག་ཐར་ལ་གཏོང་རོགས། ང་གླིང་གེ་སར་རྒྱལ་པོ་ཨ་ཁུ་ཡིན། ངའི་མིང་ལ་ཁྲོ་ཐུང་རྒྱལ་པོ་ཟེར། ང་མ་བསད་ཤམ་པ་ལོ་ལོ་ལེ། ཨོ་ཡ། ང་ལྟད་མོ་ཅིག་ར་ལྟད་མོ་ཟིག་ཅིག་ར་དྲན་གྱི་ཉག་ཀར་ཀར་ལགས། ཀར་ཀར། ཡ། ཧོར་ཀར་ཀར་གནམ་གྱི་རྒྱལ་པོ་ལགས། ང་མ་གཞི་དཔོན་པོ་ཁྲོ་ཐུང་ཡིན། ངའི་སྐྱིད་གྲོགས་དམར་པོ་ཁྱེད་ལ་འབུལ། ཁྱེད་ཀར་ཀར་དཔོན་ལ་འགོམ་པར་བྱེད། ཤམ་པ་དཔོན་ལ་ལེན་པར་བྱེད། ང་མ་གསོད་ཚེ་ཐར་བྱེད་རོགས་གནང་། ཐུགས་རྗེ་ཅན། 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 ཡ། དཔོན་པོ་ཁྲོ་ཐུང་། ཁྱོད་སྐྲག་དགོས་ནི་མ་རེད། དང་པོ། གུ་ཡངས་གནམ་གྱི་རྒྱལ་པོ་ངའི་ལས་ཉོན་ཨ། ལ་ཨ་ལ་ལ་མོ་ཨ་ལ་ལེ་ནི་ཡ། ཐ་ལ་ཡང་ངི་གི་གི་ལི་རི་ལྷ་ཡ་མཆོད་རྣམ་ཐར་དཀར་རོ་སོན་མཆོད་ཡ། ས་འདི་འདྲ་ས་ངོ་མ་ཤེས་རེ་ན་ཡ། ཐང་དམར་པོ་བཞི་ལང་གོང་མ་རེ། ཕོ་ང་དང་ང་ངོ་མ་ཤེས་སོ་ན་ཡ། ཧོར་གི་ཡང་གནམ་གྱི་རྒྱལ་པོ་སོ་ཟེར་ཡ། ཁྱོད་མ་གཞི་དཔོན་པོ་ཁྲོ་ཐུང་དེ། མི་མ་མཐོང་ཁ་ཡི་རྒྱང་གྲགས་སོ་ཅན་ཡ། ད་མཐོང་དུས་རྒྱལ་པོ་ར་ན་རེ་བ་ཡ། སྐྲག་མི་དགོས་ཨེ་ཀོ་ལོང་གི་བུ། གཏམ་སྐད་ཆ་མ་གསང་ཐང་གཏམ་སོ་ཆེ་ཡ། ངའི་ཧོར་དམག་ལང་ལ་འདྲེན་པ་སོ་དེ་ཡ། མན་འབྲུག་མོ་ཧོར་ལ་ཨེ་ལོ་ནི་བསམ། གཏམ་གོ་བ་ཨེ་བྱུང་འཕྲོར་རྒྱུ་སོ་དཔོན་ཡ། གླིང་ཨ་ཁུའི་ཡུལ་ལ་དེ་འདྲ་རེ་བཞུགས་ཡ། གླིང་ཨ་ཁུའི་ཡུལ་ལ་དེ་འདྲ་བཞུགས། གླིང་ཨ་ཁུའི་ཡུལ་ལ་དེ་འདྲ་རེ་བཞུགས་ཡ། ལགས་སོ་རྒྱལ་པོ་རིན་པོ་ཆེ། བཀའ་བཅུ་མགོ་ཐོག་བུམ་པ་ཡིན་ད། གསུང་བཅུ་ལྕེ་ཐོག་བདུད་རྩི་ཡིན། རྗེ་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། ཡ། ཁྲོ་ཐུང་གི་ཅིག་ཐག་ཞིག་ཨ་ཐུང་ཨ། ཡ་ར་ཆ་ལ་ཤོག་ངས་ཁོ་ཇ་ཆང་གི་སྣེ་ལེན་བཟང་བོ་ཟིག་ཡེད་གོ་ག། ལག་པ། རྒྱལ་པོ་ལག་པ། ཧོ་ཧོ་ཧོ་ཧོ། ཁ་རེ། ཨོ། མོར་ཅོན་ཁ་མོར་ཅོན། ཁ་རེ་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 ཁ་རེ། ཡ། ཅོན་ནི་མ་ཅོན་ནི་མ་རེད་ཁ་རེ། ཨོ། མོར་ཅོན་ཁ་མོར་ཅོན་ཁ་ཅོན་ནི་མ་ཅོན། ཡ། དེ་ཞིག་ད། ཨོ། དུ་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 ནི་ཞིག་ར། དཔོན་གུར་དཀར་སྟག་ཞི་རྒྱལ་པོ་ལགས། གླིང་དཀར་པོའི་ཕ་ཁྱི་གྲུ་བཞི་དེ། ད་དགྲ་སྣ་གསོན་ཁྲིད་ངས་ཤེས་ཤེས་ནི་རེད་འོ། མཁར་སེང་འབྲུག་བཙན་ཅང་དུ་ལྷ་མོ་ཟིག་ཡིན་ནི་རེད། ཁོ་རྒྱ་ཚ་སྒོ་གྲོང་དེ་གླེན་རྒོད་ཡིན་ནི་རེད། གླེན་པའི་ཨུ་ཚུགས་གི་རང་སྲོག་སྒོ་ཁ་བཅད་ཡོང་ནི་རེད། རེད་རེད། ཞི་དཔོན་སྒོ་ཅང་དུ་ན་སོ་ཆེ་ནི་རེད། གཙོ་བོ་བུ་ནང་ང་གླིང་གི་ཡང་སྟེང་རེད། དུ་སོ་བཏང་ན་ད་གླིང་ང་ཡང་ཉམས་ཡིན་ནི་རེད། རེད་རེད། ངས་སང་ཉིན་ཅི་ག་གཏོང་ནས་ཡོང་། མགོ་ད་འདྲི་ཤ་ལས་ཨུ་ཐབ་གི་གཅིག་འདུག་རེད། བུ་ནང་ངའི་མགོ་སྐེ་ལོན་སོང་ན་ད་ཞི་དཔོན་གི་བློ་ཕུག་ས་རྒྱབ་བཏང་ནི་རེད། མཁར་རྫོང་བཙན་འཛིན་རྒྱུ་རྩ་བ་ནས་དྲན་ནི་མ་རེད། དུ་མ་དྲན་ན་ད་ངེད་གཉིས་ཀྱི་ཤེས་ག་ཟེ། རེད་རེད་རེད། ཨ་ཁེ། ཡ། ཆང་འཐུང་ཆང་འཐུང་། ཡ་ཡ། ཞེ་གོ་ཅིག་ཞེ་གོ། ཡ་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 ཡ། ཆང་རྫི་ནོ་རེད། ཆང་རྫི་ནོ་རེད། འོ་གར་མ་ཅིག་ནོ་ན། ཙ་གི་ཡ། ཅིག་ཞིག་ལ་ཁ། དུ་ཟིན་ན་ཞིག་ཨ་གླིང་གི་ཕ་ཁྱི་དང་འགྲིག་མོ། དུ་ཟིན་ན་ཞིག་ཨ། ད་ཞིག་ད་ཞིག་ཨ། ཡ། ཇེ་ཁི་ཞིག་ཡོང་གོ། ད་ང་ཡིན་ང་ཡིན་རེད་གོ། ཡ། ཨོ་ཡ། ཡ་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 ཡ། ཨོ་ཡ་ཡ། ཡ་ཡ། ཆུ་ཐུ་ཇི་ཉན། ཡ། ཨོ་ཡ། ཡ་ཡ་ཡ། དུས་དེར་སྟག་རོང་དཔོན་པོ་ཁྲོ་ཐུང་ནས་ཧོར་གུར་དཀར་གྱིས་སྤྲད་པའི་རྟ་ང་ཆེད་རྔོག་ལྡེམ་རྣམས་དེད་ནས་ཉི་མ་མ་ཐག་ཆོད་པ་དང་སྲིད་པ་ཁོག་མོའི་རོག་རྫོང་དུ་ཕེབས་པར་གདའོ། ཡ། ཚོ་ཆེན་ལྷ་སྡེ་དཀར་པོ་ལགས། དེ་རིང་ཉི་མའི་གདོང་གང་ལ་ཇག་ཕར་རྒྱུག་སུ་འདྲ་མངགས་རྒྱུ་ཡིན། ཡང་མིན་ན་ད་རུང་འདམ་མ་འགྲོ། ཡ། དཔའ་ཐུལ་རྣམ་པ། བློན་ཆེན་པོ་འདན་མ་བྱང་ཁྲ་དང་ང་མ་བཞིའི་དཔོན་པོ་ཁྲོ་ཐུང་གཉིས་ཀས་དཔའ་རྟགས་མ་སོ་དུག་ཞིག་ཚར་སོང་ནི་རེད། ད་དེ་རིང་ད་ཆུང་ཆུང་གླིང་སྣང་རེ་ཇག་མངགས་ན་དུ་ད་ཡིན་རྒྱུ་རེད་གོ། ཡ། ཨ་ཁུ་ཁྲོ་ཐུང་གི་གསུང་དེ་བདེན་པ་རེད། ཇག་འགྲོ་བ་བུ་ཆུང་ང་རང་འགྲོ། ཧོར་ཤ་མགོ་གདོང་ལ་སུར་རྒྱུག་སྟེ། དགྲ་ཐོབ་པའི་ཐབས་ཡ་བྱེད་དེ་ཡོང་དེ་ཨེ་རེད་གླིང་རའི་སྡེ་བ་ཚོ། ཡ། ང་ཞོ་དཔོན་གི་བསམ་ཚུལ་ཡིན་ན། ནང་ངི་ཡུལ་དག་ཁྱོད་ད་རུང་ལོ་ཆུང་ནི་རེད། ཇག་མ་སོང་ན་དགའ་གི། གླིང་དཀར་ཕུ་ནུ་ཚོ་ཁྱེད་ཆོ་བལྟས་ན། ང་ཇག་ལ་མི་འགྲོ་ཅི་ལ་འགྲོ། ཤི་ངེས་པ་དགྲ་མཁར་ཤི་ན་དགའ། གླིང་ཆོས་འཕེལ་ནག་པོ་ཚུན་ཆོད་ནས་ཇག་ཕར་འགྲོའི་ཤོ་རྟགས་མ་བཞག་ཟེར། ང་ཐག་པའི་ཐག་ཀྱང་སྡོད་རྒྱུ་མིན། ཡ། ཚོ་ཆེན་གླིང་དཀར་ལྷ་སྡེ་ཚོ། བུ་ནང་ཆུང་ཡུལ་སྟག་དཔུང་རོགས་ལ། དཔའ་རྒྱ་ཚ་འདན་མ་སེང་སྟག་དང་། བློན་འཕེན་སྟག་དར་འཕེན་ཁྲོ་ཐུང་སོགས། ཁོང་དཔའ་བོ་མི་བདུན་སོང་ན་བསམ། འགྲོ་མི་བསམ་པ་བདེ་ངེས་ཡིན། འདུག་མི་བློ་སེམས་དེ་བས་བདེ། ང་བདེ་ཁྱོད་བདེ་གཉིས་ཀ་རེད། རེད་ལས་གསུམ་གླིང་དཀར་ལྷ་སྡེ་ཚོ། དུས་དེར་དཔའ་རྟུལ་བདུན་པོ་ཕར་ལ་ཤམ་དེ་ནས་ཨ་དཀར་རྒྱ་ལམ་གོང་འོག་ཏུ་འགྲོ་བའི་ལམ་སོ་སོར་ཡོད་པར་དེར་སླེབས་པ་ན་ཁྲོ་ཐུང་གི་བསམ་པར། ངས་གུར་དཀར་འདི་ནས་སྣང་ཇག་ལ་རྫོང་ཆེད་བྱས་ཡོད། དེ་རིང་གླིང་གི་ཡོད་ཡོད་ནང་ནས་དྲག་རྒོལ་འདི་རྣམས་དང་མཉམ་དུ་སོང་ན་ཧོར་ལ་ངན་པ་མ་ཟད་གུར་དཀར་ཁོང་ལ་ཅང་མི་ཤེས་པའི་ཐབས་ཤིག་འཐེན་དགོས་འདུག་བསམ་སྟེ། དོ་ལ་གཏོང་གོ་ཨ་ཁུ་ཅི་ག་དོ་ད་གཏོང་ཨ། ཡ། ཨ་ཁུ་དཔའ་རྒོད་རྣམ་པ། ཁྱེད་ཆོས་འདང་ཟིག་རྒྱོབ་ད། དེ་རིང་གཟའ་སྐར་སོགས་གང་བལྟས་ན་རྟེན་འབྲེལ་མི་བཟང་གི་མོ། སྣང་ཆུང་དང་ངེད་གཉིས་དགྲ་རྩོད་དུ་འགྲོ་ཕོད་ས་གཏན་ནས་མེད་གི། དེ་རིང་འུ་གཉིས་ཀ་མི་འགྱོ་ཕྱིར་ར་འགྱོ། སང་གནངས་ཉིན་ཟིག་ག་ཁྱེར་གོ་འུ་ཅག་གི་ག་ལེ་ལས་བལྟས་ན་དུ་ད་འགྲིག་གི། ཨོ་བདེན་གི། ཕ་ཁོའི་བློ་ལ་འཁྲུལ་བ་མེད། བུ་སྣང་ངོ་དེ་རིང་ཐེ་ཚོམ་གྱིས། སང་གཞེས་ཉིན་ཇག་ལ་འགྲོ་ལོང་ཡོད། དུ་ད་བདེན་པ་རེད་མོ། རྒྱ་ཚའི་སོང་ང་ད་བསླུ་བ་ཡོད་ནི་མ་རེད། ཨ་ཁུ་ཁུ་ལོ། ངེད་གཉིས་ཀ་ད་མོ་ཡེ་ཕྱིར་ར་འགྱོ། ཨ་ཁུ་ཁུ་ལོ་འགྱོ་འགྱོ་འགྱོ་ཆོག་ད་ངེད་གཉིས་ཀ་ཕྱིར་ར་བུད་ལ་འགྱོ། ཡ། དེས་ན་དེ་རིང་ཕྱིར་ལ་འགྲོ། སང་གནངས་ཅི་དགོས་ང་ཡིས་ལྟ། ཕ་ཨ་ཁུའི་བློ་བསྟུན་བྱེད་དོན་མེད། ཡ་ཨ་རོ་སྣང་ཆུང་། ཕོ་གསར་ཇག་ལ་ཚུར་ཡོང་སྟེ་ཧོར་གསར་གཉིད་གི་མ་རིག་པར་ཕྱིར་ལ་ལོག་པ་ངོ་རེ་ཚ། གླིང་ལ་འགྲོ་ཕོད་གཏན་ནས་མེད། ང་རང་ཁུ་ཚུར་གཉིས་པོ་འདི་ཨ་དཀར་རྒྱ་ལམ་འོག་མ་ནས་ཧོར་གསར་གི་རྟ་དྲེལ་བལྟས་ནས་འགྲོ། དཔའ་རྟགས་མ་དགུང་ལ་གྲགས་ལས་བྱེད། ཡ་ཨ་ཁུ། ད་ཕར་འགྲོ་ར་ཚུར་འགྲོ་མང་ང་ཟིག་བཏང་ན་འདི་ད་ངོ་ཚ་བའི་རྒྱུ་ཟིག་རེད་མོ། དེ་དུས་གི་དེ་རིང་ཕྱིར་ར་བུད་འགྲོ། སང་ཉིན་ད་གཟོད་བསྐྱུར་དགོས་ད། ཕེ། ཨ་ཚ་རོ་སྣང་ང་ཡར་སྟག་ལགས། མ་ཤོར་ཧོད་ལ་ཤོར་ཤོར་དེ་ཉམས་བཤད་ན་སྣང་ངའི་དཔའ་གཏམ་རེད། དཔའ་ཁ་གཏམ་སྔོན་ལ་བཤད་པ་དེ་ཁྱོའི་ཕྱི་དྲོ་ཚིག་ས་མ་ནོན་ཐལ། ཕ་ཕྱི་དཔོན་སྒང་ཁོག་ཁྱི་རྒན་ལ་བུ་དབའ་ཕྲུག་ཁྱོད་འདྲ་གང་ནས་ཡོང་། ངོ་ཚ་རྒྱུ་ཡ་གི་ཨ་སྣང་ངི། ཞེ་ཟིག་ཁྲེལ་རྒྱུ་མེད་གི་ནི་ཨ་སྣང་ངི། དུས་དེར་སྣང་ངའི་ཅི་གསུམ་འདི་གསུམ་མེད་པར་ཨ་དཀར་རྒྱ་ལམ་འོག་མ་ནས་ཧོར་ཕྱོགས་ལ་མདའ་འཕངས་པ་ལྟར་སོང་ངོ་། དཔའ་རྟུལ་མི་ལྔ་བོ་ཨ་དཀར་རྒྱ་ལམ་གོང་མའི་ལ་རྩེ་སླེབས་ནས་ཕར་བལྟས་པས་ཧོར་དམག་ཟང་ཟིང་ལོང་ལོང་བྲེལ་བྲེལ་འཚུབ་འཚུབ་བར་ནས་མི་ནག་རྟ་ནག་ཅན་ཅིག་ཚུར་ཡོང་བ་མཐོང་བས་ཕལ་ཆེར་གླིང་ལ་ཡོང་བ་ཁོ་ཐག་བཅད་དེ་ཁོང་རྣམས་ཀྱིས་སོ་བཙུགས་ནས་བསྡད་པར་གདའོ། དེ་ནས་སྣང་ངའི་ཧོར་གུར་དེ་ཁྲག་བཞིན་དཀྲུགས། ཧོར་གུར་དཀར་གྱི་གུར་ཆེན་ཕྱི་མའི་དཀྱིལ་འཁོར་ནས་གནམ་ཐེལ་དཀར་པོའི་རྟེན་ཐིག་དེ་བཙུགས་ཡོད་པ་བླངས་ནས་ཁྱེར། རྟ་ཁྲ་ཆུ་དགུ་ཙམ་བཅད་དེ་གུ་སོ་ཧོ་གསུམ་གྱིས་བཀང་སྟེ་ཡར་ཡོང་བ་ན་ཧོར་གུར་ནས་མགར་ཕྲུག་བཙན་རྒྱལ་ཁ་ཤོ་དེ་ནི་ར་མདར་ཆས་སོ། བར་དེར་སྣང་ངའི་དེད་པའི་རྟ་རྣམས་རེ་རེ་བཞིན་གདོང་སྣེ་དེད་ནས་ཚུར་བྱུང་བ་དཔའ་བོ་མི་ལྔས་མཐོང་བ་ན། སྣང་ངུ་ཁྲོ་ཐུང་གི་ལམ་ལོག་ཏུ་ཁྲིད་པ་ཐག་ཆོད་དེ། མྱུར་བ་མྱུར་བར་སྣང་ངུ་བསུ་བར་སོང་བ་ན། སྣང་ངུའི་བཙན་རྒྱལ་མགོ་སྐེ་བླངས་པ་དང་ཁོང་ལ་ཡང་རྨས་སྐྱོན་ཅུང་ཙམ་ཕོག་འདུག། དེར་དཔོན་བློན་རྣམས་ཚུར་ཐོན་ཏེ། སྔོན་དཔའ་རྟུལ་རྣམས་སོ་སོ་བྲལ་བའི་ས་ཆ་དེར་སླེབས་པ་དང་། སྣང་ངུར་མདའ་ཡིས་རྨས་སོང་བ་དེར་ཁྲག་བཞུར་ཆེ་བས་རྟ་ཐོག་ཏུ་མི་ཚུགས་པར་འདུག། རྒྱ་ཚ་དང་འདན་མ་གཉིས་གྲོས་བྱས་ཏེ། ཨམ་པར་འཕེན་ཐག་གླིང་ལ་བཏང་ནས་ཞོ་དཔོན་གྱིས་མ་ཚོར་བ་ལྷ་རྒྱལ་དང་མོ་མ་སོགས་ཁྲིད་ཕྱོགས་སོང་། ཞྭ་ལུ་དང་འདན་མ། དར་འཕེན། སེང་སྟག་བཞིས་བྱ་བཀོལ་མེད་པའི་ཞིང་། ལྷ་རྒྱལ་གཞོན་ནུ་འཚོ་བྱེད་དང་མོ་མ་ཀུན་ཤེས་མཐུག་པོ་ངོ་ཤེས་བྱ་བའི་ཡང་བསྐུར། ཨམ་པར་བུ་ཡི་འཕེན་ཐག་གིས་སྣང་ལ་མ་བཅོས་བྱེད་ཅིང་མགོ་རུབ་རུབ་ཀྱིས་བསྡད་ཡོད་པའི་ཚེ། ཧོར་སེར་བོ་ཨ་ང་མཐེབ་དྲུག་དེ་ཤིང་གསུམ་ནས་ག་ལེར་འཇབ་ནས་ཡོང་སྟེ། སྐབས་དེར་རྒྱ་ཚ་སོགས་ཀྱིས་བསམ་ལོང་དྲན་ལོང་མེད་པར་ར་མདའ་ཐོན་ཏེ་ཨ་ང་ཕར་ཙམ་བྲོས་ཀྱང་མ་ཐར་བར་མགོ་ལག་བླངས་ཏེ་ཚུར་བྱོན་པ་ན་དཔའ་ཐུལ་བཞི་བོ་ནི་འདས་ཚར་འདུག། སྣང་ངེ་ཨམ་གཙིགས་བསྡམས་ནས་མ་འདས་པར་འདུག། སྐོམ་ན་ཡུར་ཆུ་མི་འཐུང་བ། བྲེལ་སར་འགྲོ་གི་མ་ཚུལ། སྡུག་ན་མཆོད་མ་མི་གཏོང་བ། སྐྱིད་པ་གཏོང་བའི་ཡོད་ཚུལ། སེར་བ་ཡིན་པས་ཆུ་མ་མི་གཏོང་། ཕ་ཕྱི་དཔོན་མཉམ་ལ་ཅི་ཕན་ཚོལ། བུ་ང་ཡི་བསམ་པ་འགྲུབ་པ་ཡིན། སྣང་ང་། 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 ཡ་ཉོན་ཐང་ཁྲ་མོ་གླིང་གི་དེ། གླིང་གི་ཨ་ཁུ་ཁྲོ་ཐུང་རྒྱལ་པོ་དེ། བུ་སྣང་ངུ་ཁྲིད་དེ་ཧོར་ལ་ཁྲིད། དགྲ་ཧོར་རིའི་དཔའ་དར་ང་ཙམ་དྲུང་། ཧོར་གུར་དཀར་རྒྱལ་པོ་ནི་ངོ་མ་ཡོད་རྒྱུ་ཆེ་གི། གླིང་གི་ཨ་ཁུ་ཁྲོ་ཐུང་ནི་ཞབས་ཕྱི་མོ། སྡེ་གླིང་ལ་ཆག་སྒོ་ཡོང་ཤས་ཆེ། ང་མི་འདུག་ཧོར་དམག་དཀྲུག་ཏུ་འགྲོ། ཡབ་ཆེན་ལགས་དེ་ལྟར་མ་གསུངས། བུ་ང་ཡི་འདི་ལ་ཚུར་གསོན་དང་། ཉམས་མཚར་བའི་ལོ་རྒྱུས་འགའ་ཡོད་དེ། ཡིད་དུ་དད་སོའི་ལོ་རྒྱུས་ཚིག་གསུམ་ཞུ། གླུ་ཨ་ལ་ལ་མོ་ལོ་ཨ་ལ་ལེན་ཡ། མ་ཐ་ལ་ངག་གི་ལོ་འདི་ལེ་རེ་ཡ། སྐྱབས་དཀོན་མཆོག་གསུམ་ལ་ལོ་གསོལ་བ་འདེབས་ཡ། ཡང་བྱིན་རླབས་གཏེར་ཁ་ལོ་འབྱེད་དུ་གསོལ་ཡ། ས་འདི་འདྲ་མ་ཡི་ལོ་བྱང་སྟོད་ནས་ཡ། ང་མུན་པའི་དགྲ་ལ་ལོ་རྩེ་རྒྱལ་ཡིན་ཡ། ཕ་ཞྭ་དཀར་མ་བྱོན་ལོ་བཞུགས་པར་ཞུ་ཡ། ཁྱེད་ཀྱི་མི་ཡི་ལོ་འབྱོན་བསམ་ན་ཡ། བུ་དགྲ་ལ་མ་བསྐྱུར་ལོ་མཉམ་ཁྲིད་མཛོད་ཡ། ཕ་ཁུ་བོ་མཉམ་ལ་ལོ་མ་ཕན་རེ་ན་ཡ། བུ་མང་གྲགས་ཆེ་ཡང་བློ་ཕམ་པ་མེད་ལ་ཡ། ཧོར་འབུམ་རྟ་དྲེལ་བློ་རྟ་ན་འདོད་ལ་ཡ། དཔོན་གུར་དཀར་དཔའ་ཉམས་བློ་ཤེས་ན་འདོད་ལ་ཡ། སྡེ་ཧོར་སར་རྩ་མེད་བློ་ཤེས་ན་འདོད་ལ་ཡ། རེ་རེ་དགོངས་ཡབ་ཆེན་བློ་ཞྭ་དཀར་ལ་ཡ། ལུ་གོ་ན་ན་བའི་བློ་རིམ་ཞུ་ཡ། ཡང་མ་གོ་ལ་ལ་བློ་འབྲེལ་བ་མེད་ལ་ཡ། ཁྱེད་ཡབ་ཆེན་ཐུགས་ལ་བློ་དེ་འདྲ་ཞོག་ཡ། འོ་ན་སྣང་རྒྱལ་འབུམ་མེ་ཁྱོད་ཉོན། ཁྱོད་བུ་ཆུང་གི་གཏམ་དེར་ཡབ་ཆེན་ངའི་རྣ་བ་ཚ། ཁ་བདེ་མོ་མི་ཚེ་འཆོར་བ་མིན། ཀྱེ་ཕོ་རབ་ཁྱི་ས་དགྲ་ལ་ཡིན། སྐབས་དེར་གདུང་འབུམ་པའི་ཞྭ་ལུ་དཀར་བོ་དེ་ཉིད་ཚེས་15འི་དུང་ཟླ་ཤར་འདྲ། དཔའ་དྲུག་ལུས་ལ་ཚང་བའི་ཆོས་དྲུག་ཡིད་ལ་ཡོད་ལས། བཙན་བཀོད་ཐང་ལ་སླེབས་འདྲ། དགྲ་བཞིའི་གནམ་ས་འགངས་ནས། དབུ་དར་ཁྲི་དཀར་བོའི་དབུ་འདྲ། འབུམ་མེའི་ཁྲབ་ཀྱི་སྲིད་འདྲ། མདོ་དྲུག་འཁོར་གསུམ་འཕྲོ་འདྲ། མདོ་བ་རྟ་ཡི་མིག་འདྲ་དང་བཅས། ཧོར་ཨ་དཀར་རྒྱལ་བར་མ་ནས་ཇག་ལ་བྱོན་པ་ན། སྤྱིའི་ལྷ་ལག་པ་རྟ་འདུར་མ་རྒྱུག་ཏུ་འགྲོ་བ་མཐོང་ནས། རྟ་རྒྱབ་ཤ་བོང་སྟེང་ནས་ལོག་འཁྱུག་པ་ལྟར་བྱུང་བ་ན། སྤྲེའུ་ལྷ་དེ་ཉིད་ཀྱི་ཞྭ་དཀར་ཡིན་པ་དེ་ངོ་ཤེས་ནས། རྟ་དེའི་ཁ་ཕྱིར་བསྐོར་ཏེ། ཡ། འོ་ན་ཕོ་བོ་ཞྭ་དཀར་ལགས། བུ་སྤུན་ནང་མའི་མི་བྱེད་དེ། ཁྱེད་རྒྱ་ཚ་ཉི་ཁྲི་ལྷ་བུ་གསུམ། ངེད་སྤུན་གསུམ་མ་རེས་གཅིག་ལ་ཐུག་ཉི་ཁྲིའི་མཚོ་ན་ཞེ་འཁྲུལ་འཇོག་དེ་བས་འདི་མ་བྱུང་ན་དགའ། རེ་དགོངས་འབུམ་པའི་ཞྭ་ལུ་དཔོན། ཡ། ཁོ་རེ་ཆབ་དྲུག་ལྷ་གིས་ཉོན། འདུན་མ་ཅི་འདྲ་བྱེད་རྒྱུན། རྒྱལ་ལ་འདུན་མ་དགོས་བསམ་ན། གུར་དཀར་སྟག་བཞི་རྒྱལ་པོ་ཁོ། ང་འབུམ་པ་སང་གི་སྒོ་ཁྱི་ཆེ། ཤན་པ་འོན་པའི་ཆུ་ལེན་གྱིས་ཐང་རྩེ་མི་བྱུང་རྡོར་བཞོག་དེ་ནས་འདུན་མ་ཡོང་ལྟ། ཁྱོད་དང་ཨུ་ཁུ་གཉིས་པོ་འདི་བུ་སྤུན་ཡིན་པ་དགྲ་ལ་གྱུར། དེ་རིང་ཉི་མའི་སྐལ་ལམ་ལ་ང་ཞྭ་ལ་ས་དང་བྲག་ལས་སྐྱེ་ར། ཁྱོད་ལྷ་གི་ས་འོག་ནོ་ངེས་ཉིད། དེ་མ་ཐུབ་བཞག་ན་རྒྱ་ས་མིན། དེའི་དེར་ལྷ་ཡི་སྐེ་འོག་ལ་གྲི་བཙུགས་པའི་ཁྲག་དཀར་འོ་མ་ལྟར་རྒྱང་རྒྱང་བྱུང་བ། རྒྱ་ཚ་ཁོང་ཐུགས་ཅུང་ཙམ་ཞིག་འགྱོད། དེ་ནས་མར་ཙམ་འབྱོན་སྐབས་སུ། ཆར་དུང་གི་ཁུ་འཕང་འདྲ་བ་ཞིག་ཐར་ཐོར་གྱིས་འབབ། ཉི་སྤྲིན་འཛོམས་པའི་བར་ནས་འཇའ་ཞིག་ཀྱང་ཤར། མགོ་ལ་ཐང་དཀར་གཅིག་གི་ལྡིང་སྐོར་བརྒྱབ། སྤྲིན་དཀར་བོ་དྲི་མ་མེད་པ་ཞིག་ཀྱང་བྱང་ཕྱོགས་སུ་འགྲོ་འདུག་པའི་རྐྱེན་བྱས། ཞྭ་ལུའི་ཐུགས་ལ་སྐྱོ་ཤས་ཚད་མེད་པ་ཞིག་ཀྱང་འཁྲུངས། དེར་ཡིད་ཙམ་ནས་ཐུགས་ཅུང་ཞིག་གསོ་ཆེད་དེ། སྤྲེའུ་ལྷ་ཡི་གྱོན་པ་རྣམས་ཁོང་གིས་གྱོན། ཁོང་གི་གོ་མཚོན་རྣམས་ཕུད་ནས་དགྲ་ལྷའི་ཚེ་གོས་དང་སྲུང་བ་རྡོ་རྗེའི་གོ་ཁྲབ་རྣམས་རྡོ་གྲུ་བཞི་ཞིག་གི་སྟེང་དུ་བཞག་ནས་ཕྱག་གསུམ་འཚལ་ནས། འདི་དགྲ་ལྷའི་ཕྱག་ལ་འགྲོ་བར་ཤོག་གསུངས་ནས་སྨོན་ལམ་བཏབ། སླར་ཡང་རྟ་རྒྱབ་ཤ་བཞག་སྟེ་རྨ་བྱ་ལ་བཅིབས་ཏེ་ཧོར་དམག་གི་བཅུས་དེད་པ་ན། ཤན་པ་ཁོ་རང་ཤེ་རིའི་ལུང་ཤུར་ཞིག་ན་འགྲོ་བཞིན་ཡོད་པ་དེར་ཐོན་པ་ན། མེ་རི་རྩེ་ཡིས་ད་གཟོད་ཞྭ་དཀར་ཡིན་པ་ངོ་ཤེས་ཏེ་ཕྱིར་ལྟས་མེད་པར་བྲོས། ཕུ་གངས་དཀར་གྱི་རྩེ། མདའ་གཙང་གི་ཆིབས། བར་ཐང་ཆེན་བཅད། རི་ཡི་རྩིབ། ལམ་གྱི་གཞུང་སོགས་ལ་དེད་ནས་བྱོན་པའི་མཐར། རྒྱ་ཚ། རྒྱ་ཚ། ལས་བྱ་བ་ནག་པོ་ཚར་དང་ཚར་དང་། ངའི་བསམ་པ་དེ་སེང་ཆེན་སྐུ་ཆེ་བསམ་ནས་འདྲ། ལག་གཉིས་དེ་ཞྭ་དཀར་དཔོན་ལ་ཐུག་ཁྱོད་གླང་རིའི་བཙན་པོའི་མཚོན་མིན་འདིས་ང་ཤན་པའི་འདུན་མ་བརླག་བཏང་ཐལ། བརླག་བཏང་ཐལ། རྒྱ་ཚ། རྒྱ་ཚ། ཡ། ཤན་པ། ལྟོགས་ན་ཕུར་བུར་མི་ཟ་བ། ཁ་དཀར་རྐྱང་གི་ངང་ཚུལ་ཡིན། སྐོམ་ན་ཡར་ཆུ་མི་འཐུང་བ། བྲེ་སེར་འབྲོང་གི་ངང་ཚུལ། ཁྱེད་ཀྱི་ཤི་རེ་ཆེ། ཤི་རེ་ཆེ། སྡུག་ན་མཆི་མ་མི་གཏོང་བ། སྐྱེས་པ་ཕོ་ཡི་ངང་ཚུལ། ལུས་མདོག་མ་ཕྱིད་ཚེ་ཚུལ་ཡིན། གསུམ་མ་ནས་འཕྲལ་དུ་ཤི་ན་དགའ། མགོ་གཏམ་དྲི་གཅོད་ལ་ད་ལྟ་ཁྱེར། བདེ་ཧོ་ལ་དེ་བཞིན་དོན་ཅི་ཆེ། ཁྱེད་ཀྱི་གཏམ་གསུམ་རྒྱ་ཚ། རྒྱ་ཚ་ལགས། ཁྱི་མི་བདུད་རྩིས་རི་བོ་ཟིག་ཐང་རྩིས་གཡམ་དྲུག་གི་ལག་ཡོད། ང་མྱུར་དུ་ལེན་གི་འགྲོ། ཁྱེད་ཀྱི་ཅུང་ཙམ་སྒུག་རོགས། རྒྱ་ཚ། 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 དེ་ནས་འཛམ་གླིང་སེང་ཆེན་རྒྱལ་པོ་ཁོང་གིས་བདུད་ནག་པོ་ཡུལ་ཕྱོགས་ཐམས་ཅད་ཆོས་ལ་བཀོད། ཀླུ་བཙན་རྒྱལ་པོ་ཐོག་མདའ་སྤྲད། བཀའ་དར་ཞང་སྔོན་བློན་ལ་བསྐོས། ཨ་སྟག་ཀླུ་མོ་གྲོགས་ལ་འགུགས། བདུད་ཡུལ་ཐམས་ཅད་དབང་དུ་བསྡུས་ཏེ། ཆུ་ཕོ་ཁྱི་ཡི་ལོའི་ཁྲིམས་སྟོད་ཟླ་བའི་ཡར་ཚེས་བཟང་པོ་ལ་ཕྱིར་ཕ་ཡུལ་གླིང་ལ་བྱོན་ཏོ། དེ་ཡང་ཐོག་མར་བྱང་ཆུ་ཀླུང་སྣ་ཁྲ་གོང་མ་ནས་སླེབས། དེ་ནས་རིམ་བཞིན་གླིང་ལ་བྱོན་ཏེ་ཁྲོ་ཐུང་ཚང་གི་སྒོར་ཕེབས་སོ། ཨ་ཡ། གསེར་མཚོ་འདང་བཟོ་རྒྱོབ་ར། གེ་སར་མི་ཤེས་ནི་ད་རྒྱ་ཚ་མེད་དེ་དཔོན་པོ་ང་མིན་ན་ད་མེད་ལ། ང་ཡིན་ན་ད་ང་མིན་ནི་ཡོང་ནི་མ་རེད་གོ། ད་གསང་བ་རེད། ད་ཅན་ཐོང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 ་ད་ཅིག་རེད་ད། ངས་ད་རུང་འཐུང་ནི་རེད། ད་ངས་འཐུང་ན་ངས་འཐུང་། ང་འབུ་འདི་མི་འདི་ཅ་ར་འཐུང་ཁ་མར་ཅིག་གི། ཡ། ཞང་ལ་རྟ་མགྲིན་དམར་པོ་འགྱུར་སྲིད་མ་འཛུལ་ད་ཡ་འགར་བ་ལ་ལོང་དུ་རི་མ་འཇུག་མཆོད་པ་འབུལ། ཡ། འཐུང་ང་འཇོག་ཅི་ཟེར་དེ་རང་འཇའ་འདྲ་མི་འདྲ་འདྲ་མི་འདྲ། དེ་རང་ཁ་ཁ་ཟེར་རོ་ནམ་འདི་ཁ་ཁ་ཟིག་རེད་གོ། ཨོ། ཡ་ཟིག་རེད་གོ། ཨ་རོ། ཨེ་ཝེ། ཅི་འདུག་རེད། ཨ་རོ་ཕོ་མོ། གསེར་མཚོ་ཅི་འདུག་རེད། ཆི་ཟིག་ཡོད། ཨ་ཁ་གེ་སར་ཡོད་ནོ་ཁོ་ཐག་རེད་གོ། ཁྲོ་ཐུང་ཁྱོད་ཅིག་འདུག་ར། ཨོ་རེད། གེ་སར་ཡོད་ནོ་ཁོ་ཐག་རེད། ད་ཆི་ཟིག་ཡིན་དང་ན་རག་ང་གང་ཟིག་ག་གོང་བཏང་ནས་དགའ། གེ་སར་ཡོད་ནོ་ཁོ་ཐག་རེད། ཨ་རོ་ཕོ་མོ་རེད་མ་འདུག་ར། ང་གང་ཟིག་ག་གོང་བཏང་ནས་དགའ། གང་ན་གོང་དགོ་གོ། རེད་རེད་རེད། ད་ངས་མི་ཤེས། ང་ཤ་དྲོ་མོ་གོང་འདི་ནང་ང་གོང་བཏང་ཡིན། ཁ་གཏོང་སོ་སུམ་གྱི་ཁྱོད་ལ། འདི་ནང་ང་། འཇོག་བཏང་ད་ཁོ་མི་ཤེས་ནོ་ཁོ་ཐག་ཡིན་ནི་རེད། ཨ་རོ་ཨ་རོ། ང་ཡིན་ན་ཡོད་ནི་ཟིག་ཚིག་གི་ཟུར་ཙམ་ཟིག་ཡང་བུད་ཉན་ནི་མ་རེད་གོ། ཡ་ཡ་ཡ་རེད་རེད། འོ་གོ་ཨ་རོ་ཕོ་མོ། ཨོ་ཡ་ཡ། ཡ་ད་ང་འདི་ནང་ཙི་བཏང་གོ། ཡ་ཡ། ད་ཁྱོད་མ་འབག་མ་འབག་རྒྱལ་པོ་རིན་པོ་ཆེ་ཁམས་བཟང་། ཨོ་བཟང་བཟང་བཟང་། གསོལ་ཇ་བཞེས་ལགས། ཡ། ཤར་ཇོ་སྨུག་པོ་འདི་འཕགས་ལུགས་བལྟས་ན་ལྟས་ངན་ཆེན་པོ་ཟིག་འདི་གདམ་པོ་གི་རྒྱག་དགོ་ནི་རེད་ཡ། ཨེ། ཤི་མགོ་ནང་སོང་གོ་འདའ་ར་མགོ་འདའ་ན་དུས་དང་། ལྷ་རྟ་མགྲིན་དམར་པོ་མཐུ་སྟོབས་ཅན། ང་ཁྲོ་ཐུང་སྲོག་གི་སྐྱབས་རྟེན་མཛོད། སྐུ་མི་འགྱུར་སེང་ཆེན་རྒྱལ་པོ་ལགས། ང་ས་ཅང་ཁ་ཏ་བསད་པ་འདྲ། ཁོ་ངེད་གཉིས་ཀྱི་ཤ་གྲོགས་གཅིག་ར་མེད། རྗེ་ཤི་དཔོན་རོང་ཚ་དྲེལ་རྒན་ལགས། བློན་ཚ་ཞང་འདབ་མ་བསམ་འགྲུབ་སོགས། ང་ཕུང་རྒན་སྲོག་གི་སྐྱབས་གནས་བཞི། ཡ། སྐུ་རྗེ་སེང་ཆེན་རྒྱལ་པོ་ལགས། ང་ཁྲ་རྒན་གི་བསམ་ཚུལ་ཡིན་ན། ཕུང་རྒན་ཁྲོ་ཐུང་འདིས་ཕྱིའི་དགྲ་བོ་ངོ་དགའ་བྱས་ནས་དམག་སྣ་ནང་ལ་དྲངས། གླིང་ལ་ཆག་སྒོ་མང་བོ་བྱུང་ནི་རེད། གླིང་གི་རྒྱ་ཚ་གཙོས་དཔའ་དར་མང་བོ་དབུ་བརྙེས་ཤོར་སོང་། འདིའི་ཁྲོ་རྒྱལ་འདི་སྲོག་ཁྲིམས་བཅད་བཏང་ན་བབ་རྒྱུ་བབ་བོ་ནི་རེད། ཡིན་ཡང་ཁྲོ་ཐུང་འདི་བསད་བཏང་ནི་གི་ སྡིག་པ་མ་གཏོགས་ཕན་པ་ཡོད་ནི་མ་རེད། རྒྱལ་པོ་ལགས། སྤོ་རྒན་ཁྲོ་ཐུང་ཁོ་བཟང་རུང་ངན་རུང་རང་མྱི་རེད་མོ། ད་ཐེངས་ཁུར་བོ་ཁོ་སྲོག་ཁྲིམས་མ་གཅོད། ཡ། གླིང་དཀར་བོའི་གཞིས་སྡོད་ཀྱི་སྤུན་ཟླ་རྣམ་པ་ཚོ། ངས་བདུད་ལུང་ནག་པོ་དེ་དཀར་བོ་ཆོས་ལ་བསྒྱུར་ཀྱང་། ད་རུང་ཧོར་གུར་དཀར་འདི་མ་ཐུབ་ན། སྤྱིར་འཛམ་གླིང་བོད་དང་སྒོས་གླིང་དཀར་སྟོད་པ་ལ་ཉེས་བཤགས་དེ་གསུམ་བྱས་འདུག་པས། ང་ཚོ་ཚང་མས་དགྲ་ལ་ལན་དང་གཉེན་ལ་ཆང་ཟེར་བའི་དཔེ་བཞིན་དུ། དགྲ་རང་དགར་བཞག་ན་མི་ཡོང་བས། ད་ནི་ཧོར་སེར་བོ་འདུལ་དུ་འགྲོ་དགོས། དེ་ནས་འཛམ་གླིང་སེང་ཆེན་ནོར་བུ་དགྲ་འདུལ་ཁོང་དབུ་མོག་པོར་འཇའ་རིས་འཁྱུག་སེ། རྒྱབ་ཁྲབ་ཁར་མེ་སྟག་འཚུབ་སེ། འོག་འདུ་བ་ཧུ་སྒྲ་ལྷང་ངེར། ཧོར་འདུལ་བར་ལམ་ལ་ཆས་ཏེ། སེར་བོ་ཧོར་གྱི་ལམ་དགྲ་ཐམས་ཅད་ཚར་བཅད་དེ། འབུམ་པ་དཀར་ཆུང་གི་རྩ་བར་ཐོན་ཚེ། ཞྭ་ལུ་དཀར་བོ་དེ་ཉིད་ཁྲ་དར་མའི་སྐྱེ་བ་བཞེས་ཡོད་པ་དེ། སེང་ཆེན་གྱི་དར་འཕྲིན་ཉི་མ་རང་ཤར་མཐོང་བ་དང་། དགའ་ཆེ་བའི་རྐྱེན་གྱིས་རང་དབང་མེད་པར་ལྡིང་ནས་བྱུང་སྟེ། གཞུ་མཆོག་གུར་སྟེང་དུ་ཁྲ་འཚུབ་སེ་བབས་བྱུང་བ་དང་། སེང་ཆེན་གྱིས་ཉམས་སྣང་མེད་པར་མདའ་མོ་སྒོ་གྲོ་ལོག་ཞུས་ཏེ་བླངས་ཏེ་རྒྱག་རྩིས་བྱས་པ་དང་། ཁྲ་ནམ་མཁའི་མཐོངས་ལ་བྲོས་ནས། ཨ་ནི་སེང་ཆེན་ང་ཨེ་ཤེས་གི། ང་འབུམ་པའི་བརྒྱ་རྩ་བྱ་ཁུར་ཡིན་ཟེར་ནས་ལྷང་ལྷང་འབོད་ཀྱིན་འདུག། དེར་སེང་ཆེན་གྱི་ཐུགས་ལ་སྐྱོ་ཤས་ཚད་མེད་པར་འཁྲུངས་ཏེ། ཞྭ་དཀར། ཁྱེད་ཁྲ་ལས་བླངས་པའི་བྱ་དེ་ཡིན་པ་ངས་མ་ཤེས། ཧོར་གྱི་བྱ་མཐུན་ཞིག་རེད་བསམ་ནས་མདའ་རྒྱག་རྩིས་བྱས་པ་ཡིན། ནོར་སོང་བས་དགོངས་པ་མ་ཚོམ། ད་འདིར་ཤོག་དང་འུ་ཀི་ཕུ་ནུ་གཉིས་ཀྱིས་གཏམ་གླེང་བྱེད། ངས་མདའ་གཞུ་ལག་ལ་མི་འཛིན་ཁོ་ཐག་ཡིན། སྐྱིད་སྡུག་གི་སྐད་ཆ་ཞིབ་མོ་བྱེད། ཕུ་བོ་ཁྱེད་ཨ་ནེའི་རྩར་མི་ཡོང་ན་ང་ཤི་ཐང་དགུ་ལས་དེ་བས་སྡུག་ཡ། ཕུ་བོ་ལགས་ད་འདིར་ཤོག། ལ་ལ་ལ་མོ་ལ་ལེ་ནི་མ་ཐ་ལ་ལ་མོ་ཐ་ལ་ལེ་ནི་ཡ། ས་འདི་ནི་འབུམ་པ་ཡི་དཀར་ཆུང་ནས་བྱ་ང་རང་འབུམ་པའི་ཞྭ་དཀར་ཡིན་ནི་ཡ། ཡ་དེ་ནས་སེང་ཆེན་ཡི་རིན་པོ་ཆེ། སྔོན་མེད་པོ་འབྲུག་གི་གནམ་ལོ་ལ་ཡ། ཧོར་གུར་དཀར་གུར་གུམ་ཡི་རྒྱལ་པོ་དེ། དམག་འབུམ་ཚོ་12་ལ་དྲངས་ཡ། ལྕགས་ཐོག་མ་འདབ་མ་ཡི་བསམ་འགྲུབ་བྱོན་ནི། མདའ་གཅིག་གི་ཤ་ནི་འབི་ལ་ཕུར་གོ་ཡ། དཔོན་གྱི་པ་ཞི་དཔོན་ཡི་མན་ཆད་ནི། བུ་ཆུང་མ་ཡི་སྟོད་ཡན་ཆད་དེ་ཡ། ས་དང་དཀར་གོང་ནས་ལོག་ནས་བཀོད། དང་ཁྲ་ཅི་མང་པོ་ནོ་ལ་བྱེད་ཡ། མཚམས་དེ་ནས་ཁྲོ་ཐུང་ཧོར་ལ་ཡ་རྒྱུག་ཅི་ཞིག་ནང་ཉིད་དེ་ཅི་ནས་ཐལ་ཡ། བ་ནང་ཡུལ་དུ་ཡི་དགྲ་ཁུར་ཡི་བརྫངས། དཔོན་སྟག་རོང་ཨ་ནི་གཟིགས་འཕེན་ལྷ་ཡ། ཧོར་ཇག་པ་ཐེབས་པའི་མ་ཆེ་ཁུར། ནང་མཉམ་འབུམ་དཔའ་བོ་འདི་གཅིག་གིས་ཡ། ཧོར་གུར་སེར་གྲོག་མེར་ཆམ་ལ་ཕབ། དཔའ་མི་འགྱུར་ཉ་ཚ་བསྟན་ཏེ། ཧོར་གོང་གི་ཁྲི་བཙུན་ཡི་མཚོན་ལ་དྲངས། དཔའ་འབུམ་པ་རྒྱ་ཚ་ཞལ་ངེ་ཡ། ཧོར་ཡར་དུ་རི་བོའི་རྩེ་ལ་དེ་ནི་ཡང་མར་དུ་ཆུ་བོའི་འགྲམ་ལ་དེ་ཡ། ཡང་ དེ་དུས་རྒྱལ་རྩེ་འདི་འདྲ་བསམ་དང་ཡེ་ནས་གི་གཅིག་བྱུང་ན་བསམ་ཡ། ཅི་སང་ཅན་གི་དེ་ཡིན་ན་བསམ་དགྲ་ཧོར་སེར་ཆམ་ལ་ཕབ་ན་བསམ་ཡ། ཧོར་གུར་དཀར་མགོ་ལ་བླངས་ན་བསམ་གླིང་བཞི་བྱེས་མཉམ་དུ་འཛོམས་ན་བསམ་ཡ། དོན་དེ་རྣམས་ཡིན་ལུགས་འདྲ་མ་ཡིན། གེ་སར་ཐུགས་ལ་དེ་འདྲ་ཞོག་ཡ། དེ་ནས་འཛམ་གླིང་གེ་སར་རྒྱལ་པོ་སེང་ཆེན་ནོར་བུ་དགྲ་འདུལ་ཁོང་ཧོར་ཡུལ་དུ་བྱོན་ཏེ། གེ་སར་རྒྱལ་པོ་ཁོང་བུ་ཆུང་ཞིག་ཏུ་སྤྲུལ་ནས་ཅ་ལོའི་ཕུང་བོ་འོག་ཏུ་ཉལ་ནས་བསྡད། ཧོར་དམག་རྣམས་ཅ་ལོ་ལ་གཏད་དེ་རྟ་སུམ་ཅོག་གིས་རྒྱུགས། དེར་ཧོར་དམག་ཐམས་ཅད་ཀྱི་སྔོན་ལ་མགར་བ་ཐོན་ནོ། ཧེ་བུ་ཆུང་། ཁྱོད་ས་ཆ་གང་གི་ཡིན། མ་གསང་སྐད་ཆ་དྲང་མོར་ཤོད། སྐད་བྲལ་སྐད་ཆ་དྲང་མོར་མ་བཤད་ན། ངས་ཁྱོད་གསོན་པོར་མི་གཏོང་ཁོ་ཐག་ཡིན། ཡ། ཨ་ཕ་མགར་བ་ཁྱེད་ཀྱིས་ང་ངོ་མི་ཤེས་གི་ནི། ང་མགར་བ་ཁྱེད་ཀྱི་བུ་རྒྱ་ནག་ཏུ་ཚོང་ལ་སོང་ནས་ཕྱིར་རང་ཡུལ་དུ་མ་ཐོན་པར་ཤི་སོང་བའི་རྣམ་ཤེས་དེ་ཡིན་ཨ་ཕ་ལགས། ཨོ། ཁྱོད་ངེད་ཚང་གི་བུ་ཤི་བ་འདིའི་རྣམ་ཤེས་ཡིན་ནི། ཨ་རེ། ཡིན་ན་དམག་སྒར་འདི་ཐམས་ཅད་ཀྱི་ནང་ནས་ཁྱོད་མི་སུ་ཞིག་ངོ་ཤེས། དྲང་མོ་ཤོད། ཡ། གསོན་དང་ཨ་ཕ་རིན་པོ་ཆེ། འདི་ཧོར་དམག་12ནང་ཚུད་ནས་གཟའ་ནག་པོ་ཐང་ལ་ལྷུང་འདྲ་འདི། ཧོར་སྟོབས་ཆེན་གླང་བོ་ཁྲ་འབར་རེད། བཙན་དམར་པོ་རྟ་གོང་བུ་འདྲ་འདི། ཧོར་སྡིག་ཅན་ཤན་པ་རྒྱལ་པོ་རེད། བདུད་ནག་པོ་སོ་ལ་ཆས་འདྲ་འདི། ཧོར་ཤན་ཆེན་རི་བོ་དཔུང་ཁུར་རེད། ངོ་ཤེས་གི་ཟེར་བ་དེ་ཙམ་ཡིན། གསོན་མ་འཇུག་ཨ་ཕ་རིན་པོ་ཆེ། ཁྱེད་མགར་བ་དཔོན་གྱི་ལག་གཡོག་བྱེད། ཡ། རྣམ་པ་ལྷན་རྒྱས། ཁྱེད་ཀྱིས་ཅིག་ལྟོས་ད། གན་ན། གན་འདྲའི་ཨ་ཁུ་མགར་བ་གིས་བྱིས་པ་ཟིག་ཁྱེར་ཏེ་སྟོན་ད། ཁྱེད་ཀྱིས་བལྟས་ན་གན་ཆི་ཟིག་ཡིན་རྒྱུ་རེད་བསམ་གི། ཆི་ཟིག་ཡིན་རྒྱུ་རེད་བསམ་གི། ཡ། ཧོར་ཨ་ཆེན་གནམ་ཐང་ལྕམ་མོ་ནས་སྡེ་དམར་ནག་12ནང་ཚུད་ལ། ཧོར་དཔའ་དར་ཅན་པའི་མིང་རྟགས་ཅན་ཚོ། ང་ཡི་དཔུང་བའི་ཁ་བྱེད་མི་ཡོད་ན། ཡ། ཤོག་ཡ། ཧ་ཧ་ཧ་ཧ། ཡ། ཁྱོད་ཤོག་ཡ། ཤོག་ཡ། ཡ། ཧོར་ཟུར་ཚོ། ཁ་སྟག་མོ་བཀྲ་ཡག་དོན་དབའ་མོ་སྡར་མ་ཟེར་བའི་དཔེ་ལྟར། མགོ་སྒུར་ནས་བསྡད་དོན་ཅི་ཡིན། དཔུང་ཡོད་པ་ནི་འདྲ་འདྲ་ཡིན། ཁྱེད་ཚོ་དེ་ཙམ་སྐྲག་ཅི་དགོས། ད་ལྟར་མིང་ཅན་པོ་ད་ཤོག་ཡ། ཨ་ཙི། བུ་ཆུང་ཧམ་པ་ཅན། ཁ་གྲུ་བཞི་གཅོད་རྒྱུ་སྒོར་མོ་རེད། ཧོར་སྡེ་དམར་ནག་12ཀྱི་ནང་ནས་དཔའ་རྟུལ་62སོགས། དེ་ཐམས་ཅད་ཚོགས་ཀྱང་ང་ལ་ཡ་བོ་བྱེད་མི་སུ་ཡང་མེད། ཁྱོད་ཐང་རྙེད་ཞིག་གི་ཁོ་གཞན་དང་མི་འདྲ་ཟེར་ན། ཤོག་དང་གཏུག་བསད་ན་ཐང་གོ། ཧ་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 ཧ། ཡ། ཤེད་ཆེན་རི་བོ་བང་ཁུར་ལགས། བུ་ཆུང་འདིས་ཅི་ཡང་མི་ཤེས་པ་རེད། ཁྱེད་ལ་འགྲན་ཡ་ཞིག་གང་ནས་ཕོད། མིན་མིན། འགྲོ། དེ་འདྲ་ཟེར་ཉན་ནི། ཨོ། ཨ་ཕ་མགར་བ། མ་ཤེས་པ་ག་ལ་ཡིན། ཧོར་གུར་དཀར་ལ་བློན་པོ་ཟིག་ཨེ་མཁོ་བསམ་པ་ཡིན་མ་གཏོགས། མ་མཁོ་ན་ད་ཤོག་ཡ། ཡ། ཁྱོད་སྡར་མ་ཐོ་བ་དང་ཁོར་མོ་གཉིས་འཛིན་པའི་ལས་ཀ་བ་ཞིག་གི། ཉེས་བཅོས་དེ་འདྲ་བྱིན་མོ། ད་ཤོག་དང་མི་ནག་གཤིན་ཡུལ་དུ་བསྐྱལ། དེས་ན་ད་ངའི་ཡུལ་ཧོར་བ་ཚོས་ལྟོས་དང་། འདི་ནི་ངེད་མགར་བ་ཚང་གི་ལྕགས་རྡུང་སྟངས་ཡིན། འདི་ཡང་ངེད་མགར་བ་ཚང་གི་ཁོར་མོ་འབུད་སྟངས་ཡིན། ཨ་ལ་དེ་ཚོ་མི་བདེན་ཀུ་རེ་ཡིན། ད་ལོངས་དང་ངོ་མ་གཡུག་གོང་དཔོན་པོའི་དཔའ་དར་སུས་ཐོབ་ད། ཡ་རེམ་མ་ལོངས། ཨ་རོ་ད་ལོངས་ཡ། ཨ་རོ་བུ་ཆུང་ཁོག་ནག་ཁྱོད་ས་དེ་མོ་ཟིག་ད་བས་ཆི་ཟིག་གོ་ནི་རེད། ད་རེས་ཧོར་སེར་བོ་གི་སྟོན་མོ་རེད་མ་གཏོགས། བུ་ཆུང་ཁྱོད་རང་གི་ནུས་པ་ཟིག་གནམ་ལ་མི་ཤོང་ནི་ཟིག་ཉོས་ཐལ། ད་རེས་ཁྱོད་སྒུར་སྒུར་བྱས་ནས་སྡོད། གཞུག་ནས་དགྲ་བོ་ཁྱོད་འདྲ་འདྲ་ཅིག་ངས་མ་ཐུབ་ན། ང་སྟོབས་ཆེན་མིན་པའི་རྟགས་ལ་ཞོག་དེ་ནས་ཆུ་ཕོ་ཁྱིས་ཡར་གླིང་གི་ཟླ་བའི་ཚེས་10འི་ནང་དུ་ནམ་ལངས་པ་དང་མཉམ་དུ་ཁྲ་མོ་གླིང་གི་དམག་སྒར་དེ་རིམ་པ་ལྟར་ཉིན་མཚན་གྱིས་ཤར་ཏེ་སེར་བོ་ཧོར་གྱི་ས་ཆ་ཨ་ཆེན་ཐང་བ་གྲུ་བཞི་དེར། ནམ་མཁའ་དར་གྱིས་གང་བ། དར་སྣེ་རླུང་གིས་བསྐྱོད་པ། བར་སྣང་ཁྲུ་ཡིས་གང་བ། ཁྲུ་ལ་ཉི་འོད་འཁྱུག་སའི་ཧོར་ཡུལ་དུ་ཐོན་སྐབས། གུར་དཀར་རྒྱལ་པོས་མཐོང་སྟེ། ཨོ། གླིང་དམག་ཡིན་ནི་མིན་ན། ཆི་འདྲ་འདྲའི་མི་མང་གན་ད་ཆི་ཟིག་ཡིན། གན་འབྲུག་གི་སྣེ་ལེན་བཟོ་མིན་ན། གན་འཇང་གི་ཚ་ལེན་བཟོ་མིན་ན། ཡང་མིན་ན་གན་མི་ཉག་གི་ཇ་ལེན་བཟོ་ཡིན་ནི་མིན་ན། ཨོ་གླིང་དམག་ཐོན་དང་ནི་ཆི་ཡིན། ཨོ་རྣམ་ཐར་དཀར་བོ་གིས། ད་བྲོས་ནི་མི་ཐར། འཐབ་ན་ནི་མི་ཐུབ། ད་ཅི་བྱེད། ཨོ། ད་རང་གི་རིམ་པ་བྲོས་རྒྱུ། ཤན་པ། ཤན་པ། ཁྲོ་ཐུང་། ངའི་མནའ་བཅད་དགའ། གླིང་གི་ཨ་ཁུ་ཁྲོ་ཐུང་ལགས། ངའི་སྲོག་སྐྱབས་རོགས། དཔོན་པོ་ཁྲོ་ཐུང་ལགས། ཁྲོ་ཐུང་། ངའི་སྲོག་སྐྱོབ་ཡ་ཁྲོ་ཐུང་། ངའི་མནའ་བཅད་དགའ་བོ། ཨེ། ཁྱོད་འདྲ་འདྲའི་མྱི་ངན་ཟིག་ང་མ་བཞི་དཔོན་པོ་ཁྲོ་རྒྱལ་ལ་མནའ་ཡ་ཟིག་མེད་ཡ། ཁྱོད་འདྲ་འདྲའི་མྱི་ངན་ཟིག་ང་ལ་མནའ་ཡ་ཞིག་ཡོད་ནི། ཁྱོད་དེ་མོ་གི་མནའ་མི་འཇོག་རྒྱུ་ལམ་མ་རྒྱག་གོ། ཨ་ལ་ལ་མོ་ཨ་ལ་རེད། མ་ཐ་ལ་ངག་གི་མགུ་ལུག་རེད། ཇག་ལ་མ་ཡི་དམ་ལོ་དཀོན་མཆོག་གསུམ་ཡ། དུས་དེ་རིང་སྐྱེ་བའི་གྲོ་ལ་ཞོན་ཡ། དེ་ནས་ཉོན་དང་གུར་དཀར་དཔོན། དེ་གླིང་ལ་གང་དྲན་ལོ་ཤེས་ཤེས་ནས་ཡ། ད་འགྱོད་པ་གཅིག་གསུམ་ཆུ་ཡི་བུ། མ་དེར་ཡག་སྟག་ཐང་ཁྲ་མོ་དེར། གླིང་ཕུ་ནས་མདའ་རྩེ་བུ་ལོ་ཆུང་ལས་མིན་ཡ། ཁྱོད་ཧོར་སེར་སྡུག་གི་རྐང་བྲོ་འཁྲབ། དཔོན་འབུམ་པའི་ཞལ་རས་དུང་ཟླ་ལ། མི་སུ་ཡིན་མིག་ཟུར་ལོ་ད་ཕོད་མེད་ཡ། དགྲ་ཧོར་བའི་དུང་ཟླ་ ནུབ་པར་བྱས། ཧོར་སེར་ནི་བདུད་རྒན་གུར་དཀར་དཔོན། ང་འདི་རིགས་གསོད་པའི་བློ་བཤམས་པ་ཡིན་ཡ། ཁྱི་ནག་དེ་བདུད་ཀྱི་སོ་བ་ཆོད། རྔམ་ཆེན་སོ་ཐང་གིས་མ་བསད་ན། སེང་ཆེན་དེ་མིན་པའི་བློ་དུ་ལ་ཡོད་ཡ། གོ་ན་དེ་རྣ་བའི་བདུད་རྩི་དང་། མ་ཁུ་སོ་ལུས་ལ་འདྲིལ་བ་བཞིན། ཧོར་གུར་དཀར་ཡུལ་ལ་བློ་དེ་ལྟར་ཡོད་ཡ། སྐབས་དེར་ཧོར་སྟོབས་ཆེན་གླང་བོ་ཁྲ་འབུར་དེའི་བསམ་པར། དེ་རིང་མྱུར་བ་མྱུར་བར་མ་སོང་ན་གླིང་དམག་དེས་ལེགས་པོ་ཞིག་མི་བྱེད་ཐག་གིས་ཆོད་སྙམ་ནས། ཐེ་རང་ནག་པོ་ནོར་དཀར་གྱི་གླང་གཅིག་ཡོད་པ་དེ་ལ་ཞོན་ཏེ་མར་འོངས་ཚེ། མཁར་ཡར་རྩེའི་སྟེང་འོག་ཐམས་ཅད་ན་གླིང་དམག་གི་རུ་དར་འཚུབ་སེ་ཡོད་པར་མཐོང་བས། རྒྱལ་པོ་གུར་དཀར་བསད་ཚར་བ་ཐག་ཆོད་རེད་བསམ་ནས་སྡུར་མུར་སྐྱ་ཕྱིར་རེ་བྲོས་སོང་ངོ་། ཕ་ནུ་དཔའ་ཐར་རྣམ་པ། གན་ན་འགྱོ་ནོ་གན་ཧོར་སྡིག་པ་ར་ཙའི་བུ་ལྔའི་ནང་གི་སྟོབས་ཆེན་གླང་བོ་ཁྲ་འབར་ཟེར་བ་དེ་རེད། ང་རྒྱལ་པོ་གེ་སར་མ་གཏོགས་འདིར་ཀ་མེད་པས་ང་ད་ལྟ་འགྲོ། གླང་དཀར་ཕུ་ནུ་ཚོ། ཨ་རི་ལོ་ལ་ལ་ལ་མོ་ཡ་ལ་ལེན་མ་ཐ་ལ་ལ་མོ་ཡ་ཐ་ལ་ལེན་ཡ། ཨ་རི་ལོ་ས་འདི་འདྲ་ཕ་བོང་ཡ་དགུ་སྦྲུལ་ནང་ཕོ་ང་ནི་གླང་བོ་ཡ་ཁྲ་འབར་ཡིན་ཡ། ཨ་རི་ལོ་དཔའ་མར་ཡག་དག་ཡ་ཁ་ཡ་ཡིན་མགོ་སྟག་པགས་གཉིས་མི་ལོ་ལང་ཚོད་མེད་ཡ། ཨ་རི་ལོ་དེ་ཚོ་དྲུག་གླང་རི་ཡ་བྱེད་མ་ཡིན་གླང་མི་ས་ས་ཡ་གྲང་ཚོད་མེད་ཡ། ཨ་རི་ལོ་ཡ་དེ་ནི་གླང་གི་ཡ་ ཡ་ཇོ་རུ་ཉོན། མགར་བཙན་པོ་ཕ་བོང་ལོ་གི་སྒྲུང་འདི་ཡ། ཨ་རི་ལོ་ངེད་ཐི་རང་ནག་པོ་ཡ། འཕྲུལ་ཁང་ཡིན། ཁྱོད་རྩ་དྲུག་ཡོད་ན་ཡ། ཞིག་ལ་ཤོག་ཡ། ཨ་རི་ལོ་ཧོ་ན་གནམ་དཀར་དཀར་ཡ། གཙོ་བྱས་པའི་ཧོར་བར་ད་བསད་པའི་ཡ། ཤ་ལམ་ན་ཡ། ཨ་རི་ལོ་ཁྱོད་མ་ངན་འགག་ས་ཡང་ཅོ་རི་ཚུ་འདི་དུ་ལོང་རི་རྩ་མེད་ཡ། ཤེས་ངེས་ཡིན་ཡ། ཨ་རི་ལོ་ཕོ་ཤ་ལན་ཐང་གསུམ་ཡ། མ་བླངས་ན་བུ་ཁྲམ་པར་ཤི་བའི་ཡ། རོ་དང་འདྲ་ཡ། ཨ་རི་ལོ་ལོ་ཀོ་ན་སྙིང་གི་ཡ། མཛེར་མ་བཞུ་དོན་མ་གུ་ལ་ལ་ལོ་ཡང་ལེན་མེད་ཡ། ངས་བལྟས་བལྟས་གླིང་གི་ཕྱོགས་ལ་རེ་བལྟས་ཡ། ངས་ཉན་ཉན་རྒྱལ་པོ་སོང་ལ་ཉན་ཡ། མཐར་ལོ་བཞི་སོང་བའི་མཐའ་མ་ལ་ཡ། ང་འབྲུག་མོའི་སེམས་ལ་འདི་འདྲ་རེ་དྲན་ཡ། སྲོག་མེད་གཟའ་གཅིག་གཟུགས་ཡག་དང་གཅིག། བདུད་ནག་པོའི་ཡུལ་ལྗོངས་སྐྱིད་དང་གཉིས་ཡ། ལོ་ནམ་བྱང་སྔོན་མཐའ་ཡ་འཕྲལ་ཆེ་དང་རེ་གསུམ་ཡ། དོན་དེའི་ཕྱིར་སང་ཅང་འབྲུག་མོ་ང་ཁྱེད་རྒྱལ་པོ་སེམས་ཀྱི་རྗེས་དོ་བསམ་ཡ། དུས་དེ་རིང་སྐྱིད་པའི་ཉི་མ་རེད་ལ་ཡ། རྗེས་སང་ཆེན་གསེར་གྱི་ཉི་མ་ཤར་ཡ། ང་འབྲུག་མོ་སྡུག་གི་མིན་པ་དང་ཡ། ཨ་སྐྱིད་པོ་ཨེ་ཤེས་གླིང་གི་རེད་དེ་ཡ། རྗེ་དཔོན་བློན་ཐུགས་ལ་དེ་ལྟར་ཞོག། རྗེ་དཔོན་བློན་ཐུགས་ལ་དེ་ལྟར་ཞོག་ཡ། གདོང་མེས་པོ་བུ་མཆོག་གླིང་གི་རྗེ། དཔའ་ཆེ་བཙུན་འདྲེན་ཁྲི་གེ་སར་རྒྱལ། ལ་གཅིག་ཡུལ་རྣམ་འགྱུར་ལོ་རྒྱུས་རྡོ་རིང་ནང་། ངོགས་ཀྱི་གཏམ་དུ་མཛེས་རེ་སོང་། ཨ་ལེ་དཔའ་མོ་ཉན་སོང་། བུ་རྒོད་ཁེ་འགྲོ་ཡིན་སོང་། ཨོ་དགྲ་ཡི་གཟུགས་ཀྱི་ནར་སོང་། ཐང་ཉེ་སྤྲུལ་པའི་གདུགས་དཀར་ལ། མ་སྟོང་ཉིད་མགར་གཟིགས། གདོང་གྲོགས་དྲན། ཐབས་བཞི་ཁྲི་གཉིས་ཀྱི་འཕྲིན་ལས་ཀྱིས། ཐང་དམར་པོའི་ལས་དོན་འཕྲུལ་གྱི་རིགས། ཁྱེད་ཆང་ས་ལ་བརྡབ་སོང་། ཁྱོད་ལ་དོན་ལ་མིན་སོང་། ཁྲ་འབུར་བྲལ་ལ་སྦྱངས་སོང་། ཨོ་ཐབས་སེ་ཁྲོ་ལ་བུད་སོང་། ཀུར་ཀུར་ཤ་ཁང་ཁྲི་ཐེ་ཟུ་ལོན་ཤ་འགུལ་མེ་རུ་སོང་བཟུང་ཞིག་མན་འདྲི་མོ་བཞི་ཞིག་མོ་ཐུག་མཛད། གླང་དཀར་པོ་རྒྱལ་ཁའི་གླུ་དབྱངས་མང་། ཡབ་སྲས་དཔུང་གིས་བླངས་སོང་། དཀར་ཕྱོགས་མ་ཕམ་དུ་སོང་། གེ་སར་རྒྱལ་པོ་ནང་དུ། ཨོ་འཛམ་བུའི་ལམ་ལ་ཆས་སོང་། ཡབ་སྲས་དཔུང་གིས་བླངས་